གསན་མཁན་རྣམ་པའི་སྙན་ལམ་དུ། དེ་རིང་གུས་པས་སྲིད་སྐྱོང་གི་དངོས་གཞིའི་འོས་མི་དང་འགྲན་རྩོད་ཀྱི་རྣམ་པ་ཞེས་པའི་བརྗོད་གཞིའི་ཐོག་རང་ཉིད་ཀྱི་བརྩམས་ཆོས་ཤིག་འདུག་སེ་ཡོད་པས་ལྷན་རྒྱས་ཀྱི་སྙན་ལམ་དུ་དེ་རིང་སྒྲོག་སྦྱང་ཞུ་རྒྱུ་ཡིན། སྲིད་སྐྱོང་གི་དངོས་གཞིའི་འོས་མི་དང་འགྲན་རྩོད་ཀྱི་རྣམ་པ། རྩོམ་པ་པོ། གངས་ནོན་པ། དགུང་ལོ་86ལ་མངོན་དུ་ཕྱོགས་པའི་རང་རེའི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་གིས་ཡང་དག་པའི་མང་གཙོ་དེ་བཞིན་གསོལ་རས་བཀའ་དྲིན་བསྐྱངས་པར་བརྟེན། ད་ལྟའི་བར་ང་ཚོ་ཚང་མ་བདེ་སྐྱིད་ཀྱི་དཔལ་ཡོན་ལ་ལོངས་སུ་སྤྱོད་བཞིན་མདུན་སྐྱོད་དང་། ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཛམ་བུ་གླིང་གི་ས་ཕྱོགས་གང་སར་བོད་པ་ཟེར་དུས་མགོ་བོ་ཀེ་ཀེའི་ངང་འགྲོ་རྒྱུ་བྱུང་བ་དེ་དག་རྩམ་ཟན་པ་ང་ཚོ་ལ་རྒྱུ་དག་ཕྲན་ཙམ་ཡོད་ན། དེ་ཚོ་ཉིན་མཚན་དུས་དྲུག་ཏུ་དྲན་དགོས་ལ། བསྐལ་པ་ཇི་སྲིད་ཀྱི་བར་དུ་ཡང་ཟིན་བྲིས་ཀྱི་དེབ་ཐེར་ཐོག་བཞག་དགོས་ངེས་རེད། ཁྱེད་ཀྱིས་བྱས་ན་མང་གཙོ་ཟེར་བ་དེ་གང་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད། ཡོད་ཚད་བཤད་རྒྱུ་དང་དྲན་ཚད་བྲི་རྒྱུ། གཞི་མེད་པའི་སྐྱོན་བརྗོད། ཕྱོགས་རིས་དང་ཆོལ་ཞེན། ནང་ཁུལ་དཀྲུག་ཤིང་རྒྱག་རྒྱུ་དེ་ཚོར་མང་གཙོའི་ལྟ་གྲུབ་ལ་ངོས་འཛིན་གནང་པ་ཡིན་ན། དེ་ནི་༸གོང་ས་མཆོག་གིས་གསོལ་རས་གནང་པའི་ཡང་དག་པའི་མང་གཙོ་ལ་མཐོང་ཆུང་དང་ཁྱད་གསོད་བཏང་པ་ཙམ་མ་ཟད། ༸གོང་ས་མཆོག་གི་མཚན་དེ་ཁ་ལ་འཁྱེར་བ་ཙམ་ལས། དོན་དངོས་ཐོག་ཁྱེད་ཀྱི་རྒྱུད་ལ་༸གོང་ས་མཆོག་ལ་དད་པ་དང་ཡིད་ཆེས་ཡོད་ཟེར་བ་དེ་སྐྱག་རྫུན་ཆགས་འགྲོ་གི་རེད། ད་ལྟ་བཙན་བྱོལ་བའི་ནང་གི་བོད་པའི་མང་གཙོ་དེ་ཕྲུ་གུ་དམར་འབྱར་ཞིག་དང་འདྲ་བར་གོམ་པ་སྤོ་ཤེས་མ་ཤེས་སྒང་ཡིན་དུས། ངེས་པར་དུ་ཕྱོགས་ཡོངས་ཀྱི་གནས་ཚུལ་ཚང་མར་རྒྱུས་ལོན་གནང་སྟེ་ཕྱོགས་བསྡོམས་བརྒྱབ་ཐུབ་ན། རང་གཞན་ཚང་མར་བདེ་སྐྱིད་བསམ་གྱིས་མི་ཁྱབ་པ་ཡོང་ངེས། གནས་ཚུལ་གཅིག་བྱུང་བ་དང་གཅིག་གིས་འགྲེལ་བཤད་ལོག་པ་བརྒྱབ་པ། དེའི་རྗེས་སུ་མི་བླུན་པོ་ཁ་ཤས་ཤིག་གིས་འུར་གཏམ་དང་སྦྲགས་ཞིབ་འཇུག་གང་ཡང་མ་བྱས་པར་སྤྱི་ཚོགས་ཀྱི་དྲ་ལམ་ཁག་ཏུ་ཁུངས་ལྡན་མ་ཡིན་པའི་གནས་ཚུལ་མང་པོ་ཞིག་ཁྱབ་སྤེལ་བཏང་ཡོང་དུས། བོད་མི་ནང་ཁུལ་མ་མཐུན་པའི་གནས་ཚུལ་དང་། མདོར་བསྡུས་ན་༸གོང་ས་མཆོག་ཐུགས་ཕམ་ཡོང་བའི་གནས་ཚུལ་གཞི་མ་གཅིག་དེ་ནས་ཡོང་བསྡད་པ་རེད། གནད་འགག་ཆེ་ཤོས་གཅིག་ནི། སྤྱི་ཚོགས་ཀྱི་དྲ་ལམ་ཁག་ཏུ་གུང་ཁྲན་ཏང་གི་གསང་ཉུལ་མང་པོ་ཞིག་ང་ཚོའི་བར་དཀྲུག་ཤིང་བརྒྱབ་ནས་བསྡད་ཡོད་པ་གསལ་པོ་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མས་བློ་རྩེ་གཅིག་ཏུ་བསྒྲིམས་ཏེ་གུང་ཁྲན་ཏང་གི་གསང་ཉུལ་དེ་ཚོའི་མགོ་སྐོར་འོག་མ་ཚུད་པ་བྱ་རྒྱུ་དེ་འགག་རྩ་ལ་ཐུག་ཡོད། དེ་ནི་ད་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ་བཞིན་རྒྱ་ནད་ཏོག་དབྱིབས་དེའི་འོག་ནས་འགྲོ་དགོས་པ་དེ་ནི་ཧ་ཅང་བློ་ཕམ་གྱི་རང་བཞིན་དང་། གནས་ཚུལ་དེས་རྐྱེན་པས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཐོག་དོ་ཕོག་ཆེན་པོ་ཕྱིན་ཡོད། སྤྱི་འཐུས་རྒྱུན་ལས་དང་ཁྲིམས་ཞིབ་པ་གཉིས་ཀྱི་བར་གནས་ཚུལ་བཟོ་མཁན་ནི་རྒྱ་ནད་གདུག་པ་ཅན་ཀོ་རོ་ན་བྷའི་རེ་སི་ཁོ་པ་ཡིན་པ་རེད། ཕན་ཚུན་གཉིས་ནས་ཐབས་ལམ་མཁས་པོའི་ཐོག་ནང་ཁུལ་གྱི་དཀའ་རྙོག་དེ་འགྲིག་འཇགས་ཡོང་རྒྱུའི་ཚབ་ཏུ། འཚབ་འཚུབ་ངང་མང་གཙོ་ཀ་བ་གཅིག་གི་རྐང་པ་བཅག་སྟེ། མ་འོངས་པར་དེའི་རྐྱེན་གྱིས་མཇུག་འབྲས་ལ་བསམ་བློ་གཏིང་ཟབ་པོ་ཁྱོན་ནས་བཏང་མེད་ཙང་། ད་ལྟའི་ཆར་འགྱོད་པ་སྐྱེ་གཞི་ཞིག་ཏུ་གྱུར་ཡོད། སླད་ཕྱིན་ཆད་མི་མང་གི་ངོས་ནས་ཀྱང་སྲིད་སྤྱི་གཉིས་ཀྱི་འོས་ཤོག་འཕེན་རྒྱུ་ཁོ་ན་ལ་མགོ་བོ་རྨོངས་ནས་དེ་མུར་བཞུགས་པ་ཡིན་ན། མ་འོངས་པར་ང་ཚོ་ཚང་མ་མཉམ་དུ་ཕུང་རྒྱུ་ཡིན་པ་ལས་སྲིད་སྤྱི་གཉིས་རྐྱང་པས་འགན་འཁུར་ཐུབ་ཐབས་མེད། དེ་འདྲ་ཡིན་དུས་མང་ཚོགས་ཀྱི་ངོས་ནས་ཀྱང་མང་གཙོའི་ཀ་བ་གསུམ་གྱི་རྩ་འཛིན་སྒྲིག་གཞི་དང་ཁྲིམས་འཆར་ཁག་ལ་ཐུགས་སྣང་ངེས་པར་དུ་གནང་དགོས་པའི་དུས་ལ་བབ་འདུག། ང་ཚོས་སྲིད་སྐྱོང་དང་སྤྱི་འཐུས་གདམ་དགོས་པའི་རྒྱུ་མཚན་གང་རེད་དམ། ཆོལ་ཁ་དང་ཆོས་ལུགས་བྱེ་བྲག་པ་ཞིག་གི་ཁེ་ཕན་དང་སྲུང་སྐྱོབ་བྱ་རྒྱུ་ཙམ་ཡིན་ནམ། དེ་འདྲ་རྩ་བ་ནས་མ་རེད། ང་ཚོས་སྲིད་སྐྱོང་གདམ་སྟངས་ནི་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་བདམས་པ་དང་། ༸གོང་ས་མཆོག་གིས་གནང་པའི་ཡང་དག་པའི་མང་གཙོའི་ལམ་ལུགས་གཞི་བཞག་ཐོག་འཛུགས་སྐྲུན་ཞུས་པའི་དབུས་བོད་མིའི་སྒྲིག་འཛུགས་དེ་བཞིན་མཇུག་སྐྱོང་གནང་མཁན་ཚད་ལྡན་ཞིག་དགོས་ཀྱི་ཡོད་པ་དང་། གསར་གཏོད་རང་བཞིན་ལྡན་པའི་སྒོ་ནས་འཛམ་བུ་གླིང་སྤྱིའི་ཆབ་སྲིད་འཕོ་འགྱུར་དང་བསྟུན་ནས་འགྲོ་ཐུབ་མཁན་གྱི་སྲིད་སྐྱོང་ཞིག་དགོས་ཀྱི་ཡོད། དེ་ཙམ་མ་ཟད། ལྷན་ཁང་ཁག་མང་པོ་ཡོད་པ་དེ་ཚོའི་ནང་གི་ལས་དོན་ཚང་མར་མིག་རྒྱང་རིང་པོའི་ཐོག་ནས་ལྟ་རྟོག་གནང་ཐུབ་མཁན་དང་། གཙོ་ཆེ་བ་བོད་དོན་འཐབ་རྩོད་ཀྱི་ཐོག་ནུས་པ་ཇི་ཙམ་བཏོན་ཐུབ་མིན། གང་ལྟར་དེ་དང་དེ་བཞིན་གྱི་ལས་དོན་ཆེ་ཕྲ་ཆུང་གསུམ་ཚང་མར་གཟིགས་རྟོག་དང་། གལ་ཆེ་ཤོས་དེ་ནི་ལས་དོན་རྣམ་པའི་བར་ལ་སྟོང་ཆ་ག་པར་ཡོད་སར་དེའི་སྟོང་ཆ་ཁ་བསྐང་ཐུབ་མཁན་དེ་ནི་ཚད་དང་ལྡན་པའི་འགོ་ཁྲིད་ཞིག་ཡིན་དུས། ང་ཚོས་ངེས་པར་དུ་སྲིད་སྐྱོང་དེ་འདྲ་ཞིག་གདམ་དགོས་ངེས་ཡིན། སྤྱི་འཐུས་གདམ་སྟངས་ནི། ཆོལ་ཁ་སོ་སོ་དང་ཆོས་བརྒྱུད་སོ་སོ་ནས་གདམ་དགོས་དུས། མང་ཚོགས་ལ་བློ་ཁ་ཁེངས་པ་ཞིག་ཡོང་ཐུབ་ཀྱི་མེད། བྱང་ཨ་མི་རི་ཀ་དང་ཡུ་རོབ། ཨོ་སི་ཁྲོ་ལི་ཡ་རྒྱལ་ཁབ་ཁག་ནས་བདམས་པའི་སྤྱི་འཐུས་དེ་དག་ནི་ད་ལྟའི་ཆར་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་བདམས་ཀྱི་ཡོད་དུས། སྤྱི་འཐུས་དེ་དག་ནི་ཚད་དང་ལྡན་པའི་སྤྱི་འཐུས་ཤ་སྟག་ཅིག་ཆགས་ཀྱི་ཡོད་པར་ངོས་འཛིན་ཞུ་བཞིན་ཡོད། མ་འོངས་པར་སྤྱི་འཐུས་གདམ་སྟངས་ལ་འགྱུར་བ་བཏང་པའི་དབང་དུ་བཏང་ན། ཆོལ་ཁ་སོ་སོ་ནས་སྤྱི་འཐུས་ཀྱི་འོས་མི་10་རེ་ཡོད་པའི་ཐོག་ ཆོལ་ཁ་རེ་རེའི་སྤྱི་འཐུས་10་པོ་དེ་དག་ལ་ཆོལ་ཁ་གསུམ་གྱི་མི་མང་ཚང་མས་འོས་ཤོག་འཕེན་ཐུབ་པ་ཞིག་བྱུང་ན། གཞི་ནས་མང་གཙོའི་ཁེ་དབང་དེ་སྔར་ལས་སྲ་བརྟན་ལྡན་པ་ཡོང་བའི་སྔ་ལྟས་བཟང་པོ་ཞིག་ཡིན། དེ་མིན་ཆོལ་ཁ་བྱེ་བྲག་པ་རེ་རེ་ནས་སྤྱི་འཐུས་བདམས་ཡོང་དུས། དེ་ལ་མང་གཙོའི་གྲུབ་ཆ་ཚང་བ་ཞིག་ཡོང་ཐུབ་ཀྱི་མེད། དེ་ཚོའི་ཐོག་མང་ཚོགས་ནས་བསམ་བློ་ཞིབ་ཚགས་པོ་བཏང་སྟེ། མང་གཙོའི་ལམ་ལུགས་ནང་དུ་རང་ཉིད་ཀྱི་བསམ་འཆར་བཤད་དགོས་པ་དེ་མང་གཙོའི་ལྟ་གྲུབ་ཀྱི་ཁེ་ཕན་ཆེ་ཤོས་ཤིག་ཀྱང་རེད། ཁ་རྒྱག་པ་བཤད་ཐུབ་པ་ཙམ་གྱིས་སྤྱི་འཐུས་ཀྱི་འོས་མི་ཞིག་ལ་འོས་འཕེན་པ་ཡིན་ན། དེ་ནི་རང་ཉིད་ནས་མང་གཙོའི་ཁེ་དབང་ཚད་དང་ལྡན་པ་ཞིག་རྩ་བ་ནས་ལེན་ཐུབ་མེད། མང་ཚོགས་ནས་མ་འོངས་པར་དེ་འདྲའི་ཐོག་ངེས་པར་དུ་དགོངས་པ་གཏིང་ཟབ་མོ་བཞེས་དགོས། སྲིད་སྐྱོང་གི་འོས་མི་གཉིས་ཀྱི་ཁྱད་པར། དང་པོ། ད་ལྟའི་ཆར་ང་ཚོ་ལ་སྲིད་སྐྱོང་གི་འོས་མིའི་གདམ་ཁ་གཉིས་ལས་མེད་དུས། དེའི་ནང་ནས་གཅིག་འདེམས་དགོས་ཙང་། མང་ཆེ་བའི་སེམས་ནང་དུ་སོ་སོའི་འོས་མི་དེ་གཏན་འཁེལ་ཟིན་པ་ལྟ་བུ་རེད། ཡིན་ཡང་དོགས་པའི་རང་བཞིན་གཅིག་ཡོད་པ་ནི། འབྲོང་ཆུང་དངོས་གྲུབ་ལགས་དང་རྒྱ་རི་སྒྲོལ་མ་ལགས་རྣམ་གཉིས་ཀྱི་རྒྱབ་སྐྱོར་བའི་འོས་ཤོག་དེ་ཚོ་འོས་མི་གཉིས་པོ་སུའི་སྟེང་སྤུངས་དང་མ་སྤུངས་དེ་རེད། རིགས་གཅིག་གི་བསམ་པ། ཁོང་རྣམ་པ་གཉིས་ཀྱི་རྒྱབ་སྐྱོར་བའི་འོས་ཤོག་དེ་ཚོ་ཕྱོགས་རེ་རེའི་སྟེང་ལ་སྤུངས་ཀྱི་མེད་འགྲོ་བསམ་པ་ཡོད་རེད་དེ། དེ་ནི་བཤད་ཚོད་ཐིག་པ་ཞིག་རྩ་བ་ནས་མ་རེད། ད་རེས་དངོས་གཞིའི་སྲིད་སྐྱོང་གི་འོས་མི་གཉིས་ཡོད་པ་ནས། རྒྱབ་སྐྱོར་བ་སུའི་ཕྱོགས་ལ་ཐ་ཤལ་བ་མང་བ་ཡོད་པ་དེས་འོས་ཤོར་མཁན་དེ་ཆགས་སྲིད་པ་རེད། ད་རེས་སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་ནང་ནས་སུ་ཕམ་སོང་ནའང་། ཕམ་མཁན་དེའི་རྒྱབ་སྐྱོར་བ་གླེན་པ་འགའ་ཞིག་དང་ཐ་ཤལ་བ་ཁ་ཤས་ཡོད་པ་དེ་དག་ནས་འགན་འཁྱེར་དགོས་པ་ལས། སྲིད་སྐྱོང་གི་འོས་མི་ལ་ཁག་བཏགས་ས་མེད། ཇི་ཙམ་གྱིས་སོ་སོའི་རྒྱབ་སྐྱོར་མ་ཞུས་སའི་འོས་མི་ཕ་རོལ་པོ་ལ་ཚིག་མཚོན་མང་བ་བཏབ་པ་དང་། འདྲ་པར་སྡུག་རིགས་ངན་ཚད་བཟོས་ནས་སྤྱི་ཚོགས་དྲ་ལམ་སྟེང་བཞག་པ། གཞི་མེད་པའི་སྐྱོན་བརྗོད་ཚད་ལས་བརྒལ་བ་བྱེད་མཁན་གྱི་རིགས་ནི། སོ་སོའི་འོས་མི་གཡང་སར་གཡུག་མཁན་དེ་ཡིན་པས། སྲིད་སྐྱོང་གི་འོས་མིའི་འགྲན་རྩོད་ནས་ཤོར་རྒྱུ་ཉག་གཅིག་རེད། གལ་ཏེ་སོ་སོའི་འོས་མི་དེ་རྣམ་པར་རྒྱལ་དགོས་ན། འོས་མི་གཞན་ལ་ཕོག་ཐུག་རྩ་བ་ནས་བཏང་མ་གནང་། འཚེ་བ་མེད་པའི་ལྟ་གྲུབ་བཟུང་མཁན་ནི་དུས་ནམ་ཡང་རྣམ་པར་རྒྱལ་ཐུབ་མཁན་དེ་རེད། དྲག་པོའི་སྟོབས་ཤུགས་འཛིན་མཁན་ནི་རྒྱལ་ཁབ་ལྟ་བུ་ལ་ཆ་བཞག་ན། ཁོང་ཚོ་ཆེས་སྐྲག་ས་ནི་འཚེ་མེད་ཞི་བའི་སྒོ་ནས་ལས་འགུལ་སྤེལ་མཁན་དེ་ཚོ་ཡིན་པ་ལས། འཚེ་བའི་ལམ་ནས་ལས་འགུལ་སྤེལ་ན་ལས་སླ་པོའི་ངང་འབུར་འཇོམས་བཏང་ཐུབ་པ་ཡིན། གཉིས་པ། སྲིད་སྐྱོང་གི་མཐའ་མའི་འོས་མི་གཉིས་ཡོད་པ་ནས། གཅིག་གིས་མི་མང་གི་མདུན་དུ་དངོས་སུ་བཅར་ནས་མི་མང་གི་བསམ་ཚུལ་ཇི་འདྲ་ཡོད་མིན་གཏམ་བཤད་དང་། དྲི་བ་དྲིས་ལན་གྱི་སྒོ་ནས་བརྡར་ཤ་བཅད་བཞིན། མི་མང་གི་མིག་ལམ་ནས་ཧ་ལམ་མ་འོངས་པའི་སྲིད་སྐྱོང་ཁོང་ཡིན་པར་ངོས་འཛིན་ལྟ་བུ་བྱེད་བཞིན་འདུག། འོས་མི་གཞན་གཅིག་ནི་གཟིམ་ཁང་དུ་སྐུ་ལྷོད་ལྷོད་ངང་བཞུགས་བྱས། དྲ་ལམ་གྱི་སྟེང་ནས་རང་ཉིད་ཀྱི་དྲག་གཏམ་རྣམས་གསུངས་ནས། དེས་མང་ཚོགས་ཇི་ཙམ་བར་སྙོབ་ཐུབ་མིན་བཤད་ཚོད་ཧ་ཅང་དཀའ་མོ་རེད། གུས་པས་བསམ་བློ་བཏང་སྟངས་བྱས་པ་ཡིན་ན། ད་རེས་འོས་མི་གཉིས་པོ་ངེས་པར་དུ་མི་མང་གི་མདུན་དུ་ཕེབས་ཏེ་གཏམ་བཤད་དང་དྲི་བ་དྲིས་ལན་ངེས་པར་དུ་བྱེད་དགོས་པ་ཡིན། ཚོགས་ཟུར་སྤེན་པ་ཚེ་རིང་མཆོག་གི་གསུང་སྟངས་ནི། ནད་ཡམས་དེའི་རྐྱེན་པས་མི་མང་ལ་དཀའ་ངལ་བཟོ་གི་མེད་རབས་དང་། སྤྱི་ཚོགས་ལ་འགན་འཁྱེར་བ་ཡིན་གསུངས་པ་དེ་ནི་མི་མང་གི་འགོ་ཁྲིད་གནང་གི་ཡིན་གསུང་མཁན་ཞིག་གི་གནང་སྟངས་རྩ་བ་ནས་མ་རེད་སྙམ་གྱི་ཡོད། གུས་པས་དཔེ་མཚོན་ཆུང་ཆུང་ཞིག་ཞུས་ན། ད་ལྟའི་ཏོག་དབྱིབས་ནད་ཡམས་དེ་ནི་འབྱུང་འགྱུར་གྱི་ལོ་འཁོར་མ་བར་དུ་གནས་རྒྱུ་ཡིན་པ་མཁྱེན་གྱི་ཡོད་ཚོད། གལ་ཏེ་ཚོགས་ཟུར་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་འོས་ཤོག་ནས་རྒྱལ་ཁ་བླངས་པ་ཡིན་ན། མི་མང་ལ་དཀའ་ངལ་བཟོ་གི་མེད་རབས་དང་སྤྱི་ཚོགས་ལ་འགན་འཁྱེར་གྱི་ཡོད་ཅེས་མུ་མཐུད་གཟིམ་ཁང་དུ་སྐུ་ལྷོད་ལྷོད་ངང་བཞུགས་མཁན་ཡིན་ནམ། དོན་དངོས་ཐོག་མི་མང་ལ་འགན་འཁྱེར་མཁན་ཡིན་ན། ད་ལྟའི་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་ནང་བཞིན་དགོས་ཀྱི་རེད་སྙམ་གྱི་ཡོད། ཨ་མི་རི་ཀའི་ནང་དུ་ནད་ཡམས་ཀྱི་ཛ་དྲག་དེ་འདྲའི་སྐབས་སུ་བོད་དོན་ཁྲིམས་འཆར་གཏན་འབེབས་ཆེད་ཕེབས་པ་དེ་དག་ནི་བོད་རྒྱ་ཆེའི་མི་མང་གི་ཆེད་དུ་འགན་འཁྱེར་བ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། དཔེར་ན། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལྟ་བུར་ཆ་བཞག་ན། སྔོན་འགྲོའི་སྐབས་ལ་ཨེ་ཤེ་ཡ་དང་ནུབ་ཕྱོགས་གཉིས་ལ་བསྐྱོད་དེ་སྐུ་ལས་ཚད་མེད་ཅིག་བྱུང་ཡོད། ས་གནས་རེ་རེར་ཕེབས་དུས་ཏོག་དབྱིབས་ཀྱི་ནད་འབུ་འགོས་ཡོད་མེད་བརྟག་དཔྱད་བྱེད་དགོས་དུས། སྣ་ཁུག་ནང་དུ་རྒྱུག་པ་རིང་པོ་དེ་ཚར་བ་རེ་རེ་བརྒྱུད་དགོས། ཁོང་གི་གཏམ་བཤད་ནང་དུ། ངས་མི་མང་གི་ཆེད་དུ་དཀའ་ལས་ཇི་ཙམ་བརྒྱབ་མིན་ད་ལྟ་ནས་མི་མང་ཚོའི་མདུན་དུ་བཅར་ནས་སྤྱན་འབུལ་ཞུ་གི་ཡོད་གསུངས་པ་དེ་ནི་ཅི་འདྲའི་བདེན་པ་ཞིག་རེད་ཨང་སྙམ་པ་ཡོང་གི་འདུག། སྤྱིར་བཏང་འོས་མི་གཉིས་པོའི་བསྒྲགས་གཏམ་གྱི་དེབ་ཆུང་རེ་རེ་འདུག་པས་གུས་པས་ཆ་ཚང་ཀློག་པ་ཡིན། འོས་མི་གཉིས་ཀའི་མ་འོངས་པའི་འཆར་གཞི་དང་ལས་དོན་བྱེད་ཕྱོགས་དེ་ཚོ་གཅིག་ལས་གཅིག་ཡག་མདོག་ཁ་བ་འདུག། ཡིན་ཡང་། གནད་དོན་མང་པོ་ཞིག་ལ་རང་ཉིད་ནས་ཉམས་ཞིབ་བྱས་པ་བརྒྱུད། འོས་མི་གཉིས་པོའི་ནང་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཕྲན་བུའི་བྱ་དགའ་ཡོད་པའི་ཚོར་སྣང་ཆེན་པོ་བྱུང་། འོན་ཀྱང་མཐའ་མའི་རྒྱལ་ཁ་དེ་སུས་བླངས་མིན་ཡང་ད་ལྟའི་ཆར་བཤད་ཚོད་དཀའ་མོ་རེད་ལ། འོས་མི་གཉིས་ནང་ནས་སུ་ལ་རྒྱལ་ཁ་ཐོབ་ཀྱང་གུས་བཀུར་100%ཡོད། འོས་མི་གཉིས་པོ་ནི་བོད་པ་ཡིན་པ་ལས་གུང་ཁྲན་ཏང་ནི་མ་རེད། རིགས་གཅིག་གིས་བཤད་དགོས་ས་གུང་ཁྲན་ཏང་གིས་གདུག་རྩུབ་མནར་གཅོད་བཏང་པ། ཕ་ཚ་བུ་རྒྱུད་དང་བཅས་པ་དམར་གསོད་བཏང་མཁན་ལ་མ་བཤད་པར་བོད་པ་ནང་ཁུལ་ཁོ་ནར་བཤད་བསྡད་ན་དངོས་གནས་རང་གདོང་ལ་པགས་པ་ཡོད་ན་ངོ་ཚ་དགོས་རེད། སྔོན་འགྲོའི་འོས་གཞིའི་སྐབས་ལ་གུས་པས་རྒྱབ་སྐྱོར་ཞུ་ས་ནི་འབྲོང་ཆུང་དངོས་གྲུབ་ལགས་ལ་ཡིན། དེ་ཡང་རྒྱབ་སྐྱོར་གྱི་རྣམ་པ་ཚད་གཞི་མཐོན་པོ་བཏོན་པ་ཡིན། གུས་པས་འོས་མི་གཞན་སུ་གཅིག་ལ་2011ནས་ད་བར་སྐྱོན་བརྗོད་ཟེར་བ་ཚིག་གཅིག་ཞུས་མ་མྱོང་། ད་རེས་སྔོན་འགྲོའི་འོས་གཞིའི་སྐབས་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་ཞུས་པ་འདིའི་རྐྱེན་པས་ཉེ་འཁྲིས་ཀྱི་མི་སྣ་འགའ་ཤས་ནས་རྣམ་འགྱུར་སྟོན་མཁན་དེ་འདྲ་འདུག་གུས་པས་འབྲོང་ཆུང་དངོས་གྲུབ་ལགས་སུ་རྒྱབ་སྐྱོར་ཞུས་པ་དེ་ལ་ཡང་སྤོབས་པ་ཡོད། དེས་རྐྱེན་པས་སྣང་བ་མ་འགྲོ་ན་ཁྱད་པར་སྤུ་ཙམ་ཡང་མི་འདུག་མི་སྣ་རེ་ཤས་ཀྱིས་སོ་སོའི་ཆོལ་ཁ་གཅིག་པའི་མི་ཞིག་གིས་ཆོལ་ཁ་གཞན་གྱི་འོས་མི་ལ་རྒྱབ་སྐྱོར་ཞུས་ན་སྡང་ཟུག་སྟོན་མཁན་དེ་འདྲ་འདུག་པས་དེ་ཚོའི་ཀླད་པའི་ནང་དུ་མང་གཙོའི་ལྟ་གྲུབ་ཟེར་བ་དེ་ནི་བརྒྱ་ཆ་ཀླད་ཀོར་རེད། མང་གཙོའི་ལྟ་གྲུབ་ནང་དུ་རང་དབང་། ཐོབ་ཐང་། འདྲ་མཉམ་བཅས་ཡོང་དགོས་ཀྱི་ཡོད། ཆོལ་ཁའི་ཞེན་ཁོག་སྐམ་པོ་བྱེད་སྟངས་འདིས་མང་གཙོའི་ལྟ་གྲུབ་ལ་ཡོངས་སུ་རྡོག་རོལ་བཏང་གི་ཡོད། རང་ཉིད་ཀྱིས་རྒྱབ་སྐྱོར་མ་ཞུས་སའི་འོས་མི་ཕ་རོལ་པོ་དང་དེའི་རྒྱབ་སྐྱོར་བ་ལ་ངེས་པར་དུ་གུས་ཞབས་ཀྱི་རྣམ་པ་ཤུགས་ཆེན་པོ་སྟོན་ཐུབ་ན། རང་ཉིད་ཀྱི་རྒྱུད་ལ་མང་གཙོ་ཚད་ལྡན་ཡོད་པའི་དན་རྟགས་གསལ་ཤོས་དེ་རེད། གལ་ཏེ། འོས་མི་ཕ་རོལ་པོ་དང་དེའི་རྒྱབ་སྐྱོར་བ་ལ་གཞི་མེད་པའི་སྐྱོན་བརྗོད་དང་། དོན་མེད་ངང་སྡུག་རིགས་ངན་ཚད་བཤད་བསྡད་ན། རང་ཉིད་ཀྱི་རྒྱུད་ལ་མང་གཙོ་ཟེར་བའི་ལྟ་གྲུབ་གང་ཡང་མེད་པ་ཆགས་ཟིན་པ་རེད། གསུམ་པ། ད་ལྟའི་ཆར་མི་ལོ་ཧྲིལ་པོ་10འི་རིང་འཛིན་སྐྱོང་བཀའ་ཤག་ནང་དུ་དངོས་སུ་ཕྱག་ལས་གནང་སྟེ་ཉམས་མྱོང་ཆེ་ཤོས་དེ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡིན་པ་ཚང་མས་ཤེས་གསལ་རེད། འོ་ན། ད་ལྟའི་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཀའ་ཤག་ནས་ལས་འཁྱུར་བྱུང་རྗེས་ལམ་སྟོན་ཞུ་རྒྱུ་ཡིན་པའི་བསྒྲགས་གཏམ་ཚིག་གཅིག་མེད་པ་དེ་ནི་བློ་ཡུལ་ལས་འདས་པ་རེད། དེ་སྔོན་བློ་བཟང་སེང་གེ་ལགས་སྲིད་སྐྱོང་བཞེངས་སྐབས་བདག་ཉིད་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེའི་དྲུང་ནས་བཀའ་སློབ་ལམ་སྟོན་ཞུ་གི་ཡིན་ཞེས་མང་ཚོགས་དཀྱིལ་དུ་གསུངས་གནང་ཡོད། ད་ལྟའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་མ་འོངས་པའི་ལས་འཆར་གལ་ཆེན་གལ་ཆེན་པོ་མང་པོ་བང་རིམ་བསྒྲིགས་ནས་བཞག་ཡོད་པ་དེ། ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་མཇུག་སྐྱོང་རྩ་བ་ནས་མ་གནང་ན། དེ་ནི་ཧ་ཅང་ཉེན་ཁ་ཆེ་བའི་གནས་སྟངས་ཤིག་ཆགས་ངེས་རེད། མི་ལོ་10འི་རིང་སྐུ་ལས་བསྐྱོན་པའི་ལག་རྗེས་དེ་མི་སྣ་གསར་པ་ཞིག་གིས་གཏོར་བཤིག་བཏང་པ་ཡིན་ན། དེའི་ཉེན་ཚབས་ཆེ་ཆུང་ཇི་འདྲ་ཡིན་མིན་རྣམ་པ་ཚོས་དཔྱད་པ་གནང་། དཔེར་ན། གུས་པ་རང་ཉིད་འཚོ་སྡོད་བྱེད་སའི་སྒྲིག་འཛུགས་ནང་དུ་གནས་ཚུལ་དེ་དང་གཅིག་མཚུངས་བྱུང་ཡོད་པ་ཉམས་མྱོང་གི་ཐོག་ནས་ཞུ་གི་ཡིན། སྡེ་ཚན་འགན་འཛིན་ཁག་ཅིག་འཕོ་འགྱུར་འགྲོ་དུས་མི་སྣ་གཅིག་གིས་ཁ་རྒྱག་པ་རི་ཙམ་བཤད་དེ་སྐྱོན་འཛུགས་འབའ་ཞིག་བྱས་པ་རེད། མཐར་དམངས་སེམས་འཁྲུགས་ཏེ་སྐྱོན་འཛུགས་བྱེད་མཁན་མི་སྣ་དེར་འོས་འཕེན་ཏེ་འོས་ཐོབ་བྱུང་སོང་། དེའི་སང་ཉིན་རང་ནས་འཛིན་སྐྱོང་གནང་མཁན་རྙིང་པས་བཟོས་བཞག་པའི་ཁོར་ཡུག་སྙིང་རྗེ་མོ་དེ་ཚོ་རིམ་པས་གཏོར་བཤིག་བཏང་འགོ་བཙུགས་སོང་བས་བྱིངས་ཀྱི་འོས་འཕེན་མཁན་ཚོ་འགྱོད་པས་བལྟས་མ་ཟིན་པ་དེ་འདྲ་ཆགས་སོང་། ད་དུང་ཕྱི་འབྲེལ་ཞུ་རྒྱུ་ཁག་དང་ཡིག་ཆའི་རིགས་ཡོངས་རྫོགས་ལ་ལྟ་སོ་འདི་སོ་མེད་པ་བཟོས་སོང་བས་ཚང་མ་སྐད་ངན་ཤོར་དགོས་པ་ཆགས་སོང་། གལ་ཏེ། གནས་སྟངས་འདི་འདྲ་བ་ཞིག་ད་ལྟ་ཡོང་རྒྱུ་བསྡད་པའི་འཛིན་སྐྱོང་བཀའ་ཤག་ལ་ཆགས་སོང་ན། དཔེ་ནག་པོ་བསགས་ཀྱི་རེད་བསམ་ནས་དངངས་སྐྲག་ཞིག་མ་བྱེད་རང་བྱེད་རེད། བཞི་པ། དོན་གཅོད་འཕོ་འགྱུར་བྱུང་རྗེས་ཝ་ཤིང་ཏོན་ནང་གི་སྐུ་ཚབ་དོན་གཅོད་ཁང་ནང་དུ་མི་མང་འུར་ཡོང་དུས་ཚོགས་ཟུར་མཆོག་ནས་ང་ལ་ངོ་རྒོལ་བྱེད་མཁན་མིན་པས་ངས་བཀག་འགོག་བྱེད་དགོས་པའི་རྒྱུ་མཚན་མི་འདུག་གསུངས་པ་འདི། ཚོགས་ཟུར་མཆོག་རྗེས་མ་སྲིད་སྐྱོང་ཆགས་སོང་ན་མི་སྣ་དུམ་བུ་གཅིག་གིས་གང་བཤད་གང་ལྟར་ལྟ་བུས་དབུས་བོད་མིའི་སྒྲིག་འཛུགས་ལ་སྒེར་པ་རེ་ཟུང་གིས་གང་ལ་གང་འདོད་ལྟ་བུའི་བྱ་བ་བརྩམ་རྒྱུའི་གོ་སྐབས་བྱུང་ན། དེ་ནི་ཆེས་འཇིགས་སྣང་བྱེད་དགོས་པ་ཞིག་མ་ཡིན་ནམ། སྲིད་སྐྱོང་གི་འོས་མི་ཞིག་ནས་རང་ཚུགས་བཟུང་མ་ཐུབ་པར་རྒྱབ་སྐྱོར་བས་གང་ལ་གང་འདོད་ཀྱི་བྱེད་བབ་ལ་སྟངས་འཛིན་མ་ཐུབ་པ་ཡིན་ན། བོད་རྒྱ་ཆེའི་མི་མང་གི་འགོ་ཁྲིད་བྱེད་པར་ཁག་ཙམ་མི་འགྲོ་བསམ་ནས་དངངས་འཚབ་ཞིག་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་མཐའ་དོན་གུས་པ་རང་ཉིད་ཀྱི་སེམས་ཚོར་གལ་ཆེ་བ་འགའ་ཞིག་ཞུས་ན་བསམ། གལ་ཏེ་ཚོགས་ཟུར་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་འོས་ཐོབ་བྱུང་བ་ཡིན་ན། དཔེར་ན། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་སྐུ་ཚབ་དོན་གཅོད་ལ་བསྐོས་པའི་དབང་དུ་བཏང་། དུས་ཕྱིས་སུ་ལས་དོན་བྱེད་ཕྱོགས་ཐད་སྐལ་རྡོར་ལགས་དོན་གཅོད་འཕོ་འགྱུར་བཏང་སོང་ན། སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་བས་བྱས་པ་ནང་བཞིན། གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ནང་དུ་འཛུལ་ཏེ་གུས་པ་ལྟ་བུར་ཆ་བཞག་ན་ངོ་རྒོལ་མ་བྱེད་རྒྱུའི་དམ་བཅའ་བརྟན་པོ་བྱ་རྒྱུ་ཡིན། བཞུགས་སྒར་རྒྱལ་བའི་ཕོ་བྲང་ཉེ་འགྲམ་དུ་ཆགས་པའི་དབུས་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་སྐད་འབོད་མ་བྱེད་རྒྱུ་དམ་བཅའ་བརྟན་པོ་བྱ་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་མིན། བཀའ་ཤག་ལ་ངོ་རྒོལ་ཡིན་ཟེར་བའི་སྤྱང་ཀིས་རྫུན་པགས་གྱོན་ནས་ལྷད་མེད་དྭངས་གཙང་གི་ལུ་གུའི་ཁྱུ་ཚོགས་ལ་སྡིགས་ར་བསྐུལ་རྒྱུའི་བྱ་ངན་དེ་འདྲ་ནམ་ཡང་མ་བྱེད་རྒྱུའི་དམ་བཅའ་བརྟན་པོ་བྱ་རྒྱུ་ཡིན། སྐབས་དེ་དུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་སྲིད་སྐྱོང་གི་ཁྲི་ལ་བཞུགས་བཞིན་པའི་སྐབས་ཡིན་ན། གུས་པས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁ་ནས་ཁྲག་སྐྱུག་པ་དང་གནམ་གྲུ་བརྡབ་སྐྱོན་བྱུང་ནས་ཤི་བ་ཤོག་ཟེར་བའི་སྨོན་ལམ་ལོག་པ་དེ་འདྲ་ནམ་ཡང་བརྒྱབ་རྒྱུ་མིན་པའི་དམ་བཅའ་བརྟན་པོ་བྱ་རྒྱུ་ཡིན། དབུ་ཁྲིད་རབ་ཅིག་ཡིན་ན་དུས་དང་བསྟུན་ནས་རང་ཉིད་ལ་རྒྱབ་སྐྱོར་གནང་མཁན་གྱི་མི་སྣའི་བྱ་སྤྱོད་ཐ་ཤལ་དེ་ཚོར་གོ་སྐོན་སློབ་གསོ་གནང་ཐུབ་མཁན་ཞིག་ཡིན་དགོས། ད་ལོ་སྲིད་སྐྱོང་གི་འོས་མི་དེ་ཚོའི་དྲིལ་བསྒྲགས་ཀྱི་ཆེད་དུ་སྐུའི་ལྷག་དཀར་གྱི་ཉིན་མོ་དེ་བེད་སྤྱོད་བཏང་པ་ནི་འོས་འཚམ་ཞིག་གཏན་ནས་བྱུང་མ་སོང་སྙམ། དུས་ཕྱིས་སུ་མདོ་སྟོད་ཀྱི་སྲིད་སྐྱོང་འོས་མི་ལ་མདོ་སྟོད་མི་མང་ནས་མཐའ་གཅིག་ཏུ་རྒྱབ་སྐྱོར་གནང་ནས་རྒྱལ་ཁ་ཐོབ་ཀྱི་རེད་སྙམ་ན་དེ་ནི་ཉིན་མོའི་གཉིད་ལམ་རང་རེད་ཞུ་རྒྱུ་ཡིན། དེ་བཞིན་མདོ་སྨད་ཀྱི་སྲིད་སྐྱོང་འོས་མི་ལ་མདོ་སྨད་མི་མང་ནས་མཐའ་གཅིག་ཏུ་རྒྱབ་སྐྱོར་གནང་ནས་རྒྱལ་ཁ་ཐོབ་ཀྱི་རེད་སྙམ་ན་དེ་ལ་ཡང་ཉིན་མོའི་གཉིད་ལམ་རང་རེད་ཞུ་རྒྱུ་ཡིན། གཙོ་ཆེ་ཤོས་དབུས་གཙང་རྒྱ་ཆེའི་མི་མང་གི་རྒྱབ་སྐྱོར་མ་ཐོབ་པ་ཡིན་ན་སྲིད་སྐྱོང་གི་ཞབས་བཀྱག་དེ་ནམ་ཡང་བླང་ཐུབ་ཐབས་མེད། དེ་འདྲ་ཡིན་དུས་ཐབས་ཤེས་ལེགས་པོར་གནང་སྟེ་མ་འོངས་པར་ཆོལ་ཁའི་ཞེན་ཁོག་བྱེད་སྟངས་ཀྱི་རྣམ་པ་དེ་དོར་ནས་ཕྱོགས་ཚང་མར་རྒྱབ་སྐྱོར་གནང་སྟངས་ཀྱི་རིམ་པ་དེ་ཆོལ་ཁ་ཚང་མ་ནས་ཆ་སྙོམས་ཤིག་བྱུང་པ་ཡིན་ན་ང་ཚོ་ཚང་མ་བདེ་ཞིང་སྐྱིད་པ་ཡོང་། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་རྒྱལ་ལོ། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དེ་བས་ཀྱང་རྒྱལ་དགོས། བོད་རྒྱལ་ལོ།